ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་སྒྲུང་དེ་ཅིག་ཡ་མཚན་ཅིག་གི་སྒྲུང་འདྲ་ཞིག་ཞུ་ཡ་ཡིན། ད་དེ་ན་ད་སྔས་མ་སྔས་མ་ད་ས་གནས་ག་བ་ཡིན་མེད་མི་ཤེས། ཡིན་ནའི་དེ་སྒྲུང་དེ་དངོས་གནས་ཅིག་གི་ཡ་མཚན་ཅིག་བྱུང་མྱོང་རེད་ཟེར་གྱི་འདུག་ཨ་ནི་ད་ལྟ་རྩམ་པ་བཏང་མཁན་གྱི་སྤོ་ལགས་ཅིག་ཡོད་རེད་ཟེར། ཁོ་རང་ད་ང་ཚོ་ནས་འགྱིག་ཟེར་བ། ཆུ་གི་དེ་རྩམ་པ་བཏང་ཡ་གི་ཆུ་འགྱིག་ཆུ་འཁོར། ཆུ་འཁོར་ཟེར། ཆུ་འཁོར། ཆུ་འཁོར་ཟེར། ད་ང་ཚོ་ནས་རྩམ་པ་བཏང་ས་ཆུ་གི་དེ་སྐོར་ར་རྒྱག་ནས་རྡོ་གཉིས་བར་ལ་བཞག་ཡ་ཡོད་པ། ད་བོད་ནས་ལེན་རྒྱུ་ཡིན་ན་ཧ་གོ་གི་རེད་མང་ཆེ་དེ། འོ་དེ་འདྲས་ད་རྩམ་པ་བཏང་ས་ཅིག་ཡོད་རེད་ཟེར་སྤོ་དེ་ལ། དེ་ཡང་ཡིན་ལ་གྲོང་སྡེ་ཁ་ཤས་ཡོད་ས་རེད། རྩམ་པ་བཏང་ས་ཅིག་བདག་པོ་རྒྱག་མཁན་དེ་ནི་ཁག་གཉིས་གསུམ་ཅིག་ཡོད་དུ་ཡོད་རེད། དེ་ཡིན་ནས་ད་སྤོ་ལགས་དེ་ལ་དམིགས་བསལ་གྱི་དེ་སྤོ་ལགས་དེ་ལ་འཚང་ཁ་ཞེ་པོ་ཡོད་རེད་ཟེར། གང་ཡིན་ཟེར་ན་སྤོ་ལགས་དེ་ཚོ་སླེབས་ན་ཨ་ནི་རྩམ་པ་བཏགས་ལ་ཟེར་ན་འདྲ། ག་རེ་ཟེར་ན། སྤོ་དེ་ལ་ཡ་ཆང་དེ་ཚོ་ཞིག་སྤྲད་བཞག་ན། ཁོ་རང་ཆང་དེ་གི་རྩམ་པ་བཏགས་ཡ་གི་ད་རིམ་པ་ཟེར་ན་འདྲ། དེ་གི་ཏག་ཏག་འགྲིག་འགྲོ་གི་རེད་འདུག་བ། ཨ་ནི་རྩམ་པ་ཏག་ཏག་རྩམ་པ་ཁོ་ག་ཚོད་ཡོད་པ་ཡིན་ན་ཚུར་ཏག་ཏག་ཞིག་ཁོལ་ཡ་ཡོང་ཆོག་དེ་འདྲའི་ཆགས་འགྲོ་གི་ཡིན་ས་རེད། ད་གཞན་དག་དེ་ཚོ་ས་ལ་ཡ་རྩམ་པ་དེ་ཕར་འཁྱེར་འགྲོ་ན་རྩམ་པ་བཏགས་དེ་བཟོས་དུས་རྩམ་པ་དེ་ཉུང་ཉུང་འདྲ་བོ་ཆགས་རྗེས། ད་གང་ལྟར་མདོར་བསྡུས་ནས་བཤད་ན་གཞན་དག་དེ་ཚོ་གི་རྩམ་པ་བཏང་མཁན་དེ་ཚོ་གིས་རྩམ་པ་དེ་རྐུན་མ་རྒྱག་གི་ཡོད་པ་ས་རེད་བ། ད་མདོར་བསྡུས་ན། རྩམ་པ་རྐུན་མ་རྒྱག་དུས་ཙམ་པ་ཨ་ནི་རྩམ་པ་ག་ཚོད་ཟིན་ཡོད་མེད་དེ་ཁོ་ཚོས་ཧ་གོ་གི་ཡོད་རེད་བ། ད་ཕ་གིས་ནི་རྩམ་པ་རྐུན་མ་རྒྱག་བཞག་གི་ཡོད་རེད་བ། ཨ་ནི་སྤོ་དེ་གིས་རྐུན་མ་རྒྱག་གི་མེད་ཟེར་བ་བསམ་པ་རྣམ་དག་ཨ་ནི་མིའི་འཚང་ཁ་རྒྱག་དགོས་ཡ་དེ་འདི་འདྲ་རེད་འདུག་བ། ཨ་ནི་ཁོ་རྩམ་པ་བཏང་མཁན་དེ་ལ་ཡ་སྤོ་ལ་ཡ་ཆང་དེ་ཟིག་སྤྲད་བཞག་ན་ཁོ་རྩམ་པ་དེ་ཁོ་འགྲིག་འགྲོ་གི་ཡོད་ས་རེད་བ། འོ་དེ་འདྲ་བྱས་ནས་ད་སྤོ་ལགས་དེ་རྩམ་པ་བཏགས་ཡ་དཔེ་འཚང་ཁ་ཞེ་པོ་ཡོད་རེད་ས། དེ་ནས་འདུག་བྱས་ནས་ད་དེ་རྩམ་པ་བཏགས་རྩམ་པ་བཏགས་དེ་སྤོ་ཅིག་གི་ནང་མི་འདྲ་བོ་དང་དེ་འདྲའི་རྩ་བ་ཉིད་ནས་མི་འདུག་བ། ཁོ་རང་རང་མི་རང་རང་ཅིག་ད་ལས་ཀ་བྱེད་ཐུབ་ནི་ད་ཁོ་རང་ད་ལྟ་ཁོ་རང་བྱེད་བཞིན་པའི་སྐབས་ལ་རྒན་གོག་མ་ཆགས་ཀྱི་བར་དུ་ཨ་ནི་ཁོ་རྩམ་པ་རྐྱང་བཏགས་ནས་བསྡད་དེ་རེད་ས། ད་སྐབས་དེ་དུས་རྒན་གོག་དགའ་རོགས་ཆགས་ཚར་ཡིན་ས་རེད་བ། དེ་ནས་ད་དེ་མི་ཚང་མ་གི་སྤོ་དེ་ལ་དཔེ་དགའ་པོ་ཞེ་པོ་བྱེད་ཀྱི་ཡོད་རེད་ས། དེ་ནས་ད་དུས་དུས་སུ་བསྡད་རྩམ་པ་བཏགས་ཏེ་ཉི་མ་རེ་ལ་ཉི་མ་རེ་ཉི་མ་རེ་ཁོ་རང་རྩམ་པ་བཏགས་ས་གི་ཆུ་ཅིག་ཡོད་རེད་བ། སྒང་ནས་མར་ད་མི་གི་ཆུ་རྒྱུག་དགོས་ཀྱི་ཡོད་རེད་བ། ཆུ་རྒྱུག་ཡས་དེ་ཉི་མ་རེ་ཉི་མ་རེ་ཆུ་ཆུང་རེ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 ་ཕར་ཕྱིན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 ། ཨ་ནི་བར་ཅིག་ལ་ཡ་རྩམ་པ་བཏགས་ཡ་གི་ཆུ་ལ་ཡ་ཤུགས་མེད་འཇོག་ཆགས་ཏེ། དེ་ནས་ཁོ་རྩམ་པ་བཏགས་ཡ་དེ་དཀའ་ལས་ཁག་པོ་བྱེད་ཀྱི་ཡོད་ས་རེད་བ། དེ་ནས་མོ་ག་རེ་ཟ་སྤོ་ལགས་ཀྱིས་བསམ་ནས། ཨོ་ད་ཕལ་ཆེར་དེ་དཀོན་མཆོག་ང་ལ་ཡ་རྩམ་པ་མ་བཏགས་ད་སོ་སོ་གི་ཅིག་གི་ཆུ་ཚ་དགེ་སྦྱོང་འདྲ་བྱེད་ཅིག་ཟེར་ནས་ལབ་ཀྱི་ཡོད་རེད། ད་མི་ཚེ་གང་ཚ་རྩམ་པ་བཏགས་བསྡད་བསྡད་ན་ད་ཕན་ཐོགས་ཀྱི་མ་རེད། ད་ཁོ་འདི་དཀོན་མཆོག་གི་ཅིག་གི་ཏན་ཏན་ཁོ་ལ་ལམ་ཁ་ཞིག་བཟོ་གི་ཡོད་རེད། ད་ཁོ་ཆོས་བྱས་ནས་ད་ཅིག་ཆུ་ཚ་དགེ་སྦྱོང་འདྲ་བོ་ཞིག་བཟོ་ནས་བསྡད་བཞག་ན་ཡག་ས་རེད། ད་ང་འདི་དཀོན་མཆོག་གི་ད་མ་བཏགས་རྩམ་པ་མི་དགོས་རྩམ་པ་བཏགས་མི་དགོས་ཟེར་ནས་ལབ་ཀྱི་ཡོད་རེད་ཟེར། ད་ཁོ་རང་ཁོ་རང་གིས་བྱས་ནས་དེ་ནས་ད་ཁོ་རྩམ་པ་བཏགས་གི་མེད་ཟེར་ནས་དེ་ནས་ཁོ་རྩམ་པ་མ་བཏགས་ཡ་གི་མཚམས་བཞག་ཡ་གི་དེ་བྱས་འདུག་བ། ད་དེ་སོ་དེ་རྩམ་པ་ད་དེ་ཡང་ཡིན་གི་གྲོང་སྡེ་དེ་སོ་གི་དེ་ནས་ཁྱོད་རྩམ་པ་མ་བཏགས་དེ་ནས་སྤོ་ལགས་ལ་དེ་ནས་ཅིག་སྤོ་ལགས་རྩམ་པ་མ་བཏགས་ན་ག་རེ་བྱས་ཡིན། ད་རྩམ་པ་བཏགས་འོ་རེད། ཁྱོད་རང་རྩམ་པ་དེ་ཞན་ཤོས་རེད་ཤག་ཟེར་ནས་ད་གྲོང་པ་གི་ད་དེ་ག་ས་གྲོང་སྡེ་དེ་སོ་གི་ལབ་གི་ར། ད་ཁོ་ལ་དཔེ་ལེགས་བཤད་ངས་དཔེ་ལེགས་བཤད་གི་ཡོད་ཀྱི་རེད་པ། གང་ལྟར་ཁོ་རྩམ་པ་བཏགས་རོགས་གྱིས་ཟེར་ནས་ལབ་རེད་ས། ད་ཁོ་སྤོ་སྙིང་རྗེ་སེམས་པ་ཡག་པོ་རུ་ཡོད་ས་རེད། ད་མི་མང་པོ་གཅིག་གིས་ད་ཞུ་བ་རྒྱག་ནས་རྩམ་པ་བཏགས་རོགས་གྱིས་ཟེར་དུས་ཡང་མ་འགྲིག་ཡིན། དེ་ནས་ད་ཡང་ཁོ་རྩམ་པ་བཏགས་ཡག་གི་ཐབས་ཤེས་བཟོ་རེད་ས། ད་ཡིན་ནས་ད་ཆུ་དེ་ཉུང་རུ་འགྲོ་གི་ཡོད་རེད་བ། ཉི་མ་རེ་ཉི་མ་ཉི་མ་རེ་ཉུང་རུ་འགྲོ་དུས་ཙམ་པ་ཁོ་རྩམ་པ་བཏགས་པ་ལ་ཨ་ལས་ཆུ་མེད་ན་ཅིག་སྐོར་ར་རྒྱག་ཐུབ་ཀྱི་ཡོད་མ་རེད་བ། དེ་ནས་ཁོ་ཡ་ད་ཆུ་དེ་སྒང་ལ་ཡ་ཆུ་མགོ་དེད་ནས་ད་ཁོ་གང་ཡིན་ན་ཅིག་འགྲོ་རེད། ད་འདི་རྐྱེན་ག་བ་ནས་འདུག་ད་ནི། ཡིན་ན་ཆུ་རྦད་དེ་སྐམ་ཐུབ་ཀྱི་ཡོད་མ་རེད། ཕར་ཕྱིན་རྩམ་པ་ཞིག་བཏགས་མཁན་གཞན་དག་དེ་འདྲ་ཡོད་རེད་བ། ཡིན་ན་སྤོ་ད་ཁོ་རང་སར་མི་སེར་གྱི་ཆུ་དེ་ཉུང་རུ་འགྲོ་དུས་ཙམ་པ་ཁོ་ད་དཀོན་མཆོག་གི་ད་དེ་རྩམ་པ་མ་བཏགས་ལབ་དགོས་རེད་ཟེར་ནས་ཁོ་རྩམ་པ་མ་བཏགས་ཡག་གི་འཆར་གཞི་བཟོ་ཡ་དེ་འདྲ་རེད་མ་གཏོགས་སྤྱི་ཡོངས་ཀྱི་ཆུ་དེ་དུ་ཉུང་རུ་འགྲོ་གི་ཡོད་ས་མ་རེད་བ། ཁོ་ཡོད་དེ་རེད། ཡིན་ན་ཁོ་རང་གི་བོད་ཀྱི་ཆུ་རྩམ་པ་བཏགས་ས་གི་ཆུ་རྒྱུན་ལམ་ཆུ་ལམ་ཞིག་ཡོད་རེད་བ། འདིའི་ནང་ཆུ་ཉུང་རུ་འགྲོ་གི་ཡོད་ས་རེད་བ། ད་ཁོ་ཁོ་རང་གི་ཆུ་ལམ་དེ་དེད་བྱས་ད་ཆུ་མགོ་ག་བ་ནས་ག་བ་ནས་རྐྱེན་ག་བར་འདུག་ད་ཁོ་ཡར་ཅིག་ཏིས་ད་འགྲོ་དགོས་ཀྱི་ཡོད་ཀྱི་རེད་བ། ཡར་ཕྱིན་རེད་ས། འགྲོ་འགྲོ་འགྲོ་དེ་ད་ཆུ་མགོ་གི་ཡི་གེ་ཁོ་རང་གི་ཆུ་ཨ་མ་དང་ཁོ་རང་གི་ཆུ་འགྲོ་ས་གི་ག་དང་དེ་གཉིས་བར་དུ་ལ་ཆུ་ལམ་གྱི་གཉིས་ཀྱི་བར་དུ་དེ་ལ་ཡ། ཉ་ཆེན་པོ་ཞིག་གིས་བཀག་བཞག་བཞག་ཡོད་རེད་ས། ཨ་ཁྱད་མཚར་བསམ་ད་ཁོས་སྤོ་བོ་དེ་གིས་ད། ཆུ་ཆུང་ཆུང་འདི་འདྲའི་ཅིག་གི་ནང་ལ་ཉ་ཆེན་པོ་འདི་འདྲའི་ཞིག་ག་འདྲས་སེ་ནས་སླེབས་ཡོད་ན་བསམ། ད་ཉ་དེ་གིས་བཀག་བཞག་ད་ཉ་དེ་ཁོ་ཚུར་གྱིས་ཐོན་དུས་ཙམ་པ་ཁོ་ཆུ་རགས་ནང་ནས་མར་ཆུ་འགྲོ་གི་ཡིན་པ་རེད་བ་ཆུ་ལམ་ནང་། ཆུ་ཐོན་ནས་དེ་སོང་ནས་ད་ཁོ་ཆུ་དེ་ནང་ལ་ཆུ་རྒྱུག་རེད་ད། ཨ་ལས་ད་ཉ་དེ་གིས་ཁོ་བཀག་བཞག་འདུག་དེ་ཡིན་ནའི་ད་ནི་ཉ་དེ་ཁྱད་མཚར། ཆུ་ཆུང་ཆུང་འདི་འདྲ་ཅིག་ན་ཉ་ཆེན་པོ་འདི་འདྲ་ཡོང་འཁོར་སྲིད་ཀྱི་མ་རེད། འདི་ག་འདྲ་འདྲ་ཅིག་ཡིན་ན་བསམ། དེ་བྱས་ཟེར་ཉ་ལྟ་བསྡད་དུས་ཉ་ཤི་མི་འདུག་ཨ། ད་ཉ་ཤི་ཡོད་མ་རེད། ད་ཉ་ཤི་མེད་ན་ད་ཆུ་འདི་ནང་ནས་བླུགས་ན་ནི་ཁོ་རང་ཆུ་ལམ་ནང་ནས་གཏོར་ན་ནི་མ་གི་ཆུ་གི་རྩམ་པ་དང་ས་གི་དེ་ཤོག་པ་དེ་ང་ལ་ཀྱང་དེ་བསད་བཞག་ཕར་ཕྱོགས་ནས་ཕར་བཏང་པ་ཡིན་ན་ད་གང་ལྟར་ཆུ་ག་བ་འགྲོ་བ་ཡིན་ན་ཉ་དེ་འགྲོ་ས་བསྡད་ས་ཅིག་དེ་རྩ་བ་ཉིད་ནས་མི་འདུག་བསམ་རེད་ཟེར། ད་ཨོ་སྙིང་རྗེ་ད་ཉ་དེ་ཤི་མི་འདུག་དེ་ལས་ཁོ་ཁྱེར་འགྲོ་ནས་ཁོ་རང་གི་ཕ་ཚེ་དེ་ལ་མཚོ་ཆུང་ཆུང་ཅིག་ཡོད་རེད་ཟེར། ཨོ་ད་འདི་ན་ཕར་བླུགས་ཤག་ནས་མཚོ་ནང་ལ་ཁོ་ཆུང་ཆུང་ཡིན་ན་གཏིང་རིང་པོ་ཞེ་པོ་ཡོད་རེད་བ། དེ་ཡི་གཏིང་རིང་པོ་ཞིག་ཡོད་ཟེར། ད་ཡོད་རེད་བ་ཟེར་ནས་ངས་འདུག་ཧ་ག་གོ། ཨ་ནི་ད་མཚོ་ཆེན་པོ་ཅིག་མེད་ན་ཡང་ཆུང་ཆུང་ཅིག་གི་གཏིང་རིང་པོ་ཅིག་ཡོད་ས་རེད་བ། ད་ཁོ་དེ་ལས་ཕར་བཅད་བཞག་འོ་བསམ། དེ་ནི་ཉ་དེ་ཅིག་གི་མ་ཤི་བའི་ཐབས་ཤེས་གང་དྲག་དྲག་བྱས་ནས་ཁོ་གང་ལྟར་མ་ལྟར་སྤོ་བོ་དེ་གི་ཉ་དེ་ཕར་ཕ་གི་མཚོ་དེ་ནང་ལ་ཕར་གཡུག་བཞག་རེད་ད། དེ་ན་ཕར་བཅད་ནས་དེ་ནས་ཉ་མཚོ་ནང་བླུགས་ཚར་དུས་ཉ་དེ་ཨ་ནི་ཁོ་ཆུ་གཏིང་རིང་པོ་རེད་འགྲོ་བཞག་རེད་བ། ཨ་འགྲོ་རེད་ཟེར། ཨ་ནི་སྤོ་བོ་ཚུར་སླེབས་རེད་ཟེར། ད་སྤོ་བོ་ཚུར་སླེབས་ཁོ་རང་སྔ་རྒྱུན་བཞིན་དུ་རྩམ་པ་བཏགས་བསྡད་དེ་རེད་ཟེར། དེ་ནས་ཉི་མ་གཅིག་ལ་རྩམ་པ་བཏགས་དེ་འདྲ་འདྲ་ཟེར་དེ་ཕྱི་ལོགས་ནས་ལ་བུད་མེད་འདྲ་ཅིག་སྐད་བརྒྱབ་ནས་ཁོ་རང་གི་མི་ཡིན་གྱི་ནས་དེ་ནས་ཡར་སྐད་བཏང་ཡིན་ས་རེད་བ། སྐད་བཏང་དུས་ཙམ་པ་ནི་ཁོ་གི་ལ་ཡིན་ས་རེད་བ། ད་རྩམ་པ་བཏང་མཁན་འདྲ་ཅིག་ཡིན་གྱི་རེད། ད་ཉི་མ་ཁོ་ཚོ་རྩམ་པ་བཏང་མཁན་མ་གཏོགས་སུ་ཡོང་ཡ་མེད་རེད་བ། ད་ཨ་ནི་ཁོ་གི་མར་ནས་ལན་རྒྱག་ནས་ཡར་ཤོག་ཁོ་སྒོ་རྒྱག་མེད་ཟེར། ད་ཡར་ཤོག་ཟེར་ན་ལབ་རེད་ཟེར། ད་ཡར་ཤོག་སྒོ་རྒྱག་མེད་ཟེར་ནས་ཁོ་མར་ཅིག་ལྟ་ག་ག་ས་དེ་མར་ལྟ་ག་འགྲོ་ཡིན་ས་མ་རེད། གང་ཟག་ཅིག་ལས་ཡར་ཡོང་མཁན་མེད་ཡིན་ས་རེད་བ། ཨ་ནི་ཁོ་མར་ཅིག་ལྟ་ག་ཕྱིན་ཡིན་ས་རེད། མར་ལྟ་ག་འགྲོ་དུས་ཁོ་རང་སྒོ་རྩ་དེ་ལ་རས་དཀར་པོ་ཅིག་ནང་ལ་ཅིག་ཅ་ལག་འདྲ་ཞིག་དེ་ནས་མར་བླུགས་ནས་བཞག་བཞག་ཡིན་ས་རེད་བ། ད་ཁྱད་མཚར་ཡ་མཚན་ད་འདི་སུ་སུ་འདྲ་ཅིག་ཡིན་ན་ད་འདི་འདྲ་ང་ཅག་ཅག་བྱས་རེད་བསམ། ཁོ་གིས་རས་དེ་ཡར་ཅིག་བཀྱག་ཡིན་ས་རེད། ད་ང་ཚོ་ཅིག་སྨྱུག་མ་གི་བཟོ་བཞག་རྒྱུ་འདྲ་ཅིག་གི་ནང་ལོགས་ཁ་ལག་ཅིག་དང་ཆང་འདྲ་དོམ་པའི་སྐོར་འདྲ་ཅིག་སླེབས། ད་དོམ་པའི་སྐོར་ལ་ཡིན་ན་ད་གང་ལྟར་དུ་ཆང་བླུགས་ས་ཅིག་གི་ནང་ལ་ཆང་ཞིག་དང་ཁ་ལག་ཞིག་སྐྱེལ་བཞག་འདུག་ཟེར་གི་འདུག་ས། ད་ཁྱད་མཚར། ད་འདི་སྐྱེལ་མཁན་དེ་སུ་ཡིན་ན། ང་ལ་སྐྱེལ་ཡོད་ཡོད་མ་ལ་ཟེར་ནས་གང་ལྟར་ཁོ་པོ་གི་ཕར་ལྟ་ཚུར་ལྟ་ཕྱི་ལོགས་ཡར་ལྟ་མར་ལྟ་ཅིག་མི་སུ་གཅིག་མཐོང་ཡ་མེད་ཟེར་ནས་ཡར་ཁྱེར་ཡོང་། རྒྱ་ཚེ་ཟ་རྒྱ་ཚེ་གཏོང་། བསྡད་བསྡད་ཟེར་བོ་ཅི། དེ་ལྟ་ག་རེ་ད་ཉི་མ་ཡང་ཁ་ཤས་ཤིག་གི་རྗེས་ལ་ཡང་ཕྱི་ལོགས་དུ་བ་ནས་སྐད་རྒྱག་རེད་ཟེར། བུད་མེད་ཞིག་ཁོ་མི་ཡིན་རྒྱུ་ནས་སྐད་བཏང་རེད་ཟེར། དེ་ནས་ཁྱེད་ཀྱིས་བསམ་ནས། ད་རྩམ་པ་བཏང་མཁན་འདྲ་ཡིན་ཟེར། ཨེ་ཡར་ཤོག་སྒོ་རྒྱག་མེད། ནང་ལོགས་ཡར་ཤོག་ཟེར་ལབ་འདུག་དེ་ལབ་ནས་དེ་སོ་དང་ཨེ་ཡོང་ཡར་ཡོང་མཁན་མེད་ཡིན་ཟེར་རོ། ད་ཡར་ཡོང་མཁན་མེད་དུས་ཙམ་པ་ཨོ་བསམ། ད་ཁ་སང་དེ་འདྲས་ཅིག་བཞག་སོང་ང་ཟེར་ཁོ་ལ། དགོངས་དག་འོ་ཡ་ད་ཁ་སང་དེ་ཁ་ལག་དང་ཆང་དེ་འདྲ་བཞག་སོང་། སུ་གཅིག་མི་མཐོང་ཡ་མི་འདུག་ད་ད་རེས་ཅིག་ལྟ་ག་འགྲོ་ན་མ་གཏོགས་འགྲིག་མ་སོང་ཨ་བསམ། དེ་ལ་ད་ཁོ་ཡང་ཡོད་ཡ་མེད་ད་མགྱོགས་པོ་མགྱོགས་པོ་མར་ཅིག་མཆོངས་ནས་མར་ཕྱི་ལོགས་མར་ཐོན་འགྲོ་དུས་ཙམ་པ། མི་སེར་མི་ལ་མི་མཐོང་མི་འདུག་དེ་ཡིན་ན་རྒྱབ་ལོགས་ནས་ཕར་དུག་ལོག་དཀར་པོ་གོན་མཁན་གྱི་བཟོ་འདྲ་ཞིག་མར་ཡོད་སོང་སོང་ས་འདྲ་ཞིག་ཁོ་མཐོང་འདུག་བ། མགྱོགས་པོ་མགྱོགས་པོ་ནི་རྒྱབ་ལོགས་ཕར་འགྲོ་དེ་བཟོ་དུས་ཙམ། རྒྱབ་ལོགས་སླེབས་དུས་ཙམ་པ། འོ་ཡ། མི། དུག་ལོག་དཀར་པོ་གོན་མཁན་གྱི་བུ་མོ་དེ་འདྲ་གི་བུ་མོ་སྙིང་རྗེ་མོ་བུ་མོ་མཛེས་མ་ལོ་གཞོན་ཤོས་ཤིག་སླེབས་འདུག་བ། ཨ་ནི་ཁྱོད་སུ་ཡིན། ཁྱོད་ག་རེ་བྱེད་ག་སླེབས་ཡིན། ཨ་ནི་ཁྱོད་འདི་ཁ་ལག་དེ་བཞག་མཁན་དེ་ཁ་སང་བཞག་སོང་། འདི་ཉི་མ་གཅིག་གཉིས་ཤིག་སྔོན་ལ་ཁ་ལག་དེ་འདྲ་ཞིག་བཞག་སོང་། ཨ་ནི་དེ་ཁྱོད་ཡིན་པས་ལབ་དོ། ཨ་ནི་ང་ཡིན། དེ་རིང་དེ་བཞག་ཡོད་ད། ཚེ་རིང་། ཨ་ནི་ཁྱོད་དངོས་གནས་དྲང་གནས་ཟེར་ལེ་དེ་པས་ངའི་སྲོག་ཤག་གི་དྲིན་ཆེན་ཡིན་ཁྱོད་རང་། ད་སྤོ་འཐམ་དོ། ང་ཁྱོད་རང་གི་སྲོག་ཤག་དྲིན་ཆེན་ཡིན་ཟེར་ན་ག་འདྲ་རེད་ཟེར་ད། ཨ་ནི་ག་རེ་རེད་གང་འདྲ་རེད་ཟེར་སྐད་ཆ་དྲིས་དེ་ཟེར་ག་ནི་བུ་མོ་དེ་གིས་དེ་ནི་ད་ངས་སུ་གཅིག་ལ་ཁྱེད་རང་གིས་མ་ལབ་རོགས་གྱིས། དེ་ནི་ངས་ཁྱེད་རང་ལ་ཡ་དྲང་པོ་དྲང་རྐྱང་བཤད་འོང་། ཨ་ནི་ཡར་ལབ་དུས་དེ་ནས་བུ་མོ་དེ་ཡར་ཤོག་ནང་ལ་ཡར་ཤོག་ད་སྦུག་ལ་ཡར། དེ་ནས་ཁོ་གཉིས་སྐད་ཆ་བཤད་དོ། མི་དང་མི་ནང་བཞིན་སོང་། སྐད་ཆ་བཤད་དེ་སོང་དུས་ཙམ་པ་ད་ཁོ་ད་ལྟ་ཕ་གི་གི་མཚོ་དེ་གི་ནང་ལ་ཀླུ་འདུག་ཨ། དེ་ཀླུའི་བུ་མོ་ཅིག་ཡིན། ཨ་ནི་ཁོ་དེ་འདྲའི་དེ་འདྲའི་ཅིག་ད་གནས་ཚུལ་འདྲ་བ་ཅིག་གང་ལྟར་མང་ལྟར་ཆུ་ལྷག་འདི་ནང་ལ་ཁྱེར་ནས། དེ་ནས་ཁོ་ཕར་འགྲོ་མ་ཐུབ་ཚུར་འགྲོ་མ་ཐུབ་པའི་ཆུ་ལྷག་འདི་ནང་ལ་ལྷག་སོང་། དེ་ནས་ཁོ་ཕར་ཕྱིན་ནས་ད་ཤི་ལ་ཁད་ཀྱི་སྐབས་དེ་ལ་ཡང་ཁྱོད་རང་སླེབས་ནས་གང་དེ་སོང་ནས་ཕ་གིའི་ཁོ་མཚོ་ནང་ལ་ཕར་བླུགས་རེད། དེ་བྱས་ཙང་དེ་ནས་ཁོ་དེ་འདྲ་བྱས་ནས་སྲོག་ཐར་སོང་། སྲོག་ཉེན་ལས་ཐར་དེ་བྱས་སོང་ནས་ངའི་སྲོག་སྐྱབས་མཁན་གྱི་ད་ཁྱོད་རང་རེད། ང་ཕ་གིའི་ནང་ལ་ཀླུ་ཡོད་རེད། ཀླུ་ཡི་བུ་མོ་ཡིན། ཟེར་ནས་ཨ་འདྲ་ལབ་འདུག་ད་ཁོ་རང་རྦད་དེ་མགོ་ར་ཞིག་འཐོམས་འགྲོ་ར་བ་ད། ཨ་ཁྱད་མཚར་ཟེར་ར་ད་ཡིན་ནའི་བོད་དེ་ཟ་མ་རྣམ་དག་འདྲ་ཅིག་ཡོད་ས་ར་བ། ཨོ་ཡ་བ་ཡ་ཟེར། ད་ང་རང་གཉིས་ལས་མེད་ལོ་འདྲ་ཅིག་དེ་འཁོད་པ་རེད། ངས་ཁྱེད་རང་ལ་རྐང་བཙུགས་ནས་དེ་ཡི་སྲོག་བསྐྱབས་ནས་དེ་བཟོ་བཞག་རྒྱུ་གལ་མ་རེད། ད་ཅིག་ཀླུ་ཡི་བུ་མོ་ཡིན་ས་རེད་ཟེར་དེ་འདྲས་བྱས་ནས་སྲོག་བསྐྱབས་བྱས་ནས་དེ་བྱས་བཞག་རྒྱུ་མ་རེད། དེ་ནས་ཉ་དེ་ལ་སྙིང་རྗེ་སོང་། ཤི་ནི་མི་འདུག་ཨ་ནི་ཅི་ཉ་ཆེན་པོ་ཅིག་དེ་ཆུ་འདི་སྒང་ལ་མར་བླུགས་པ་ཡིན་ན་འགྲོ་ས་གལ་མི་འདུག་གང་ལྟར་སྔ་ཤི་ཞིག་རེད་མ་གཏོགས་དེ་ཤི་ཡ་རེད་དེ་ཤ་དེ་ནང་ལ་ཆུ་དེ་ནང་ཉ་དེ་ཁོ་རང་ཤོང་ཁ་ཁོ་རང་རེད་མི་འདུག་ཡིན་ནའི་ད་ང་རང་གཉིས་ཚེ་སྔ་མའི་ལས་འབྲས་ཅིག་ཡིན་གྱི་རེད། དེ་ནས་དེ་ལ་ཡིན་ས་རོ། དེ་ནས་ད་ད་ནས་བཟུང་སྟེ་ཁོ་ས་ལ་མ་ཡོང་རོགས་གྱིས། ཨ་ནི་ངེད་ཀྱིས་ད་ཁོ་ཁྱོད་རང་ལ་ཕན་ཐོགས་ཡོད་ན་ར་མེད་ན་ར་ད་གང་ལྟར་མ་ལྟར་ད་མ་ཡོང་རོགས་གྱིས། དེ་ནས་བུད་མེད་དེ་གིས་ཨོ་འགྲིག་གི་རེད། ཨ་ནི་ཁྱོད་རང་ལ་ཡ་དགོས་ཡ་ག་རེ་འདུག་དགོས་ཡ་ག་རེ་ཡོད་ན་ང་ལ་ལབ་དང་། ཨ་ནི་ངས་ཁྱོད་རང་ལ་རོགས་པ་བྱེད་ཐུབ་ཀྱི་རེད། ཨ་ནི་དེ་སོང་ད་ང་དགོས་ཡ་གང་ཡང་མི་འདུག་ད་ང་མི་རྒན་གོག་ཅིག་རེད། དེ་ནི་ད་སོང་འགྲོ་གནང་འགྲོ་ཅིག་ལ་ད་ཅིག་རྒྱུ་ཅ་ལག་དང་ཅིག་དེ་འདྲའི་ག་གལ་ཅིག་དགོས་ཡ་ཡོད་མ་རེད། ལབ་དང་། ཨ་ནི་རྗེས་མ་ད་ཁ་ལག་བྱེད་མི་དགོས། ག་གལ་ཅིག་མི་དགོས། དེ་ནི་ཁྱོད་རང་བསྡད་ས་ཁྱོད་རང་བསྡད་ཤོག་ད་ང་ལ་ག་གལ་ཅིག་མི་དགོས་ལབ་རེད། ཨ་ནི་བུ་མོ་འདི་གིས་ད་ཁྱོད་རང་ག་རེ་དགོས་ན་ལབ། ཨ་ནི་ངས་ཀྱི་ད་ལྟ་ཁྱོད་རང་ལ་རོགས་པ་བྱེད་ཐུབ་ཀྱི་རེད། རྗེས་ལ་ཡང་ངས་ཀྱི་ཨ་ནི་རོགས་པ་བྱེད་ཐུབ་ཀྱི་ཡོད་མེད་ངས་ཧ་གོ་གི་མེད་རེད། ཨ་ནི་ཁྱོད་རང་ག་ད་ག་རེ་ཅིག་དགོས་ཀྱི་ཡོད་ན་ལབ་རྐྱང་བྱས་ནས་ཁྱེར་བཟོ་དགོས་ཟེར། དེ་ནས་ཨུ་ཚུགས་རྒྱག་སྟེ། ཨ་ནི་སྤོ་གིས་ད་ང་ལ་མི་སྲིད་ད་དགོས་ཡ་མི་འདུག་ཡིན་ནའི་ད་ཁྱོད་རང་ང་ལ་ཨུ་ཚུགས་རྒྱག་གི་ཡིན་ན་ད། ང་ལོ་མཐོ་པོ་དེ་འདྲས་རེད། ད་ག་དུས་འགྲོ་གི་ཡོད་མེད་ཧ་གོ་གི་མ་རེད། ད་ཅི་སོང་འགྲོ་གནང་འགྲོ་གི་མི་ཅིག་ལ་ཡ། ད་ངའི་རྗེས་ལ་ཡ་ང་ལ་ཡ་རྗེས་འཇུག་བྱེད་མཁན་གྱི་ད་མི་ཟེར་ན་མི་འདུག་ཅི་དེ་ཚོ་གི་ག་ད་རོགས་པ་བྱེད་མཁན་དེ་ཚོ་ལ་ད་ཁོ་རྗེས་འཇུག་བྱེད་ཡ་གི་དེ་ནི་ད་འགྲོ་སོང་གཏོང་ཡ་གི་ད་པེ་ཤག་ཟེར་ན་མི་འདུག་ཅིག་སེང་གེ་རི་ཚུགས་ཅིག་དགོས་ཀྱི་རེད་བ་ད། ཁོའི་རྗེས་འཇུག་བྱེད་མཁན་དང་ད་ཕུང་པོ་ཡར་མར་བྱེད་མཁན་དང་ད་འགྲོ་སོང་འདྲ་ཅིག་དགོས་རེད་བ། ད་ཁོ་དེ་འདྲ་བྱེད་ཡ་གི་ཅིག་གི་དཔལ་འབྱོར་འདྲ་ཅིག་རོགས་པ་བྱེད་ཐུབ་ན་ཨ་ནི་དེ་རང་དེ་མ་གཏོགས་ག་གེ་མ་དགོས་ཁོ། ཨ་འགྲིག་གི་རེད་ཟེར་བྱས་ན། ཨ་ནི་ཁོ་ལ་ཡ་དེ་ཅིག་ག་ས་ཆུ་ནང་ལ་ཅིག་ཡོད་བ། ག་ས་རི་རི་གུག་སོ་ལ་དེ་མུ་ཏིག་མུ་ཏིག་ད་ལྟ་ཅིག་བླུགས་ས་འདྲ་བོ་ཅིག་ནང་ལ་ད་རས་འདྲ་ཅིག་གང་བླུགས་དེ་བཟོ་ནས་ད་ང་ཚང་མུ་ཏིག་དེ་ལག་པ་ཡ་གཅིག་ནང་ལ་བཙུམ་བྱས་ནས་འདི་འདྲའི་འདྲ་ཅིག་གི་ཡ་ཚད་འདྲ་བོ་ཅིག་ང་ཚོ་ཡ་ནས་འདྲ་བོ་དང་སྲན་མ་འདྲ་བོ་དེ་འདྲ་ཡ་བཟོས་འདི་ལ་སྤར་གང་ཟེར་མཁན་ཅིག་ཡོད་བ། དེ་ག་ཟིག་ལག་པ་གཅིག་གི་ནང་ལ་བཟོ་ཡ་གི་སྤར་གང་འདྲ་བོ་ཞིག་དེ་ཁོ་ལ་སྤྲད་འདུག་བ། འོ་ད་འདི་གི་ཁྱེད་རང་རྗེས་མ་ཁྱེད་རང་ཤི་བའི་རྗེས་ལ་ཡ་རྗེས་འཇུག་བྱེད་ཡ་དང་དེ་ཚོ་ཚང་མ་དེ་འདང་གི་རེད། ཁྱེད་རང་མ་ཤི་བའི་སྔོན་ལ་ཡ་ཁྱེད་རང་རྩ་ལ་ཡ་མི་གཅིག་སླེབས་ཀྱི་རེད། འདི་གིས་ཁྱེད་རང་དེ་ཉོ་འགྲོ་གི་རེད། དེ་ནི་འདི་གིས་ཁྱེད་རང་རྗེས་འཇུག་དེ་ཚང་མ་བཟོ་ཐུབ་ཀྱི་རེད། ལབ་རེད། ད་ག་རེད། དེ་ནས་སུ་དེ་བུ་མོ་དེ་མཐོང་ཡ་མེད་མཁན་ཆགས་རེད་ས། ཨ་ནི་རྗེས་ལ་ཡ་སྤོ་དེ་གྲོངས་ད་ན་རེད་ད། རྗེ་རིན་པོ་མ་ཆེ་ཙམ་ཅིག་དེ་འདྲ་ཨ་ནི་ཁོ་རང་ཚོ་གི་དེ་ལུང་པ་ལ་ཚོང་རྒྱག་མཁན་དེ་འདྲ་དང་ད་བྱུ་རུ་དང་དེ་འདྲ་ཚོང་རྒྱག་མཁན་དེ་འདྲ་ཡོད་ཡོད་ས་རེད་བ། དེ་ནས་སྤོ་དེ་གིས་བསམ་ཨོ་ད་ང་ཕལ་ཆེར་ཕལ་ཆེར་ཉོ་མཁན་ཡོང་གི་རེད་ཟེར། ད་དེ་ཚོ་དེ་ཕལ་ཆེར་མི་དེ་ཡིན་གྱི་རེད་འདྲ་བསམ་བྱས། ཨ་ནི་ཁོ་གིས་མི་དེ་ལ་ཡ་ལན་ཞིག་སྤྲད། ཨ་ནི་ཁོ་ས་ལ་འདི་འདྲ་ཡོད་ཡོད་ཟེར་ལབ་འདུག་བ། ཨ་ནི་ ཁོ་ས་ལས་དེ་ལ་ཁོ་ལ་ཡང་མུ་ཏིག་ནི་སྤ་ར་གང་ཡོད། ཁྱོད་རང་འདི་ལ་གོང་ཚད་རྒྱབ་དེ་སོ་མེད་ནས་ཁོ་ད་ཤི་ཚར་བའི་རྗེས་ལ་ཡ་ཁོའི་རྗེས་ལ་ཡ་རྗེས་འཇུག་འདི་འདྲ་འདི་འདྲ་བྱས་ཤོག་ཨ་ནི་ད་ཅིག་ཡ་ཁོ་ལ་ཡ་རོགས་ཕན་དང་ད་ཅིག་ཡ་གང་ལྟར་མ་ལྟར་འགྲོ་སོང་བཏང་ཡ་དང་ཚང་མ་དགོས་ཀྱི་རེད་བ། རྗེས་འཇུག་བྱེད་ཡ་དང་འགྲོ་སོང་གཏོང་ཡ་ཚང་མ་ཁྱོད་རང་བྱེད་རོགས་གྱིས། ཨ་ནི་ད་རེས་གོང་ཚད་གས་རྒྱག་གི་མེད་ཟེར་ཁོ་ལ། ཚོང་པ་དེ་ལ་ཡང་སྤྲད་རེད་ས། ཨ་ནི་ཚོང་པ་དེ་དགའ་ཐག་ཆོད་རེད་བ། ད་དེ་གི་ཨོ་ཡིན་ད་ཡིན་ཟེར་ན་ཨ་ནི་ཚོང་པ་དེ་གིས་དེ་ཚུར་ལེན་རེད། དེ་ལེན་ནས་ཨ་ནི་རྗེས་ལ་སྤོ་བོ་དྲངས་དུས། ཨ་ནི་ཁོའི་རྗེས་ལ་དཔེ་རྗེས་འཇུག་དཔེ་དག་པོ་ཞེ་དྲག་བྱས་རེད་ས། རྗེས་འཇུག་ཡག་པོ་ཞིག་བྱས། ཨ་ནི་ཁོ་རང་གཅིག་ཕུང་པོ་སྐྲག་ཡ་དང་ད་སྐྲག་དགོས་ཀྱི་ཡོད་ན་འདྲ་གང་ལྟར་ཕུང་པོ་ལ་ཡ་གཅིག་གི་འགྲོ་སོང་བཏང་དགོས་ཡ་ཚང་མ་ཚང་མ་བཏང་རྗེས་འཇུག་ཡག་པོ་ཞིག་བྱས། འོ་དེ་བྱས་རེད་ས། ཨ་ནི་མུ་ཏིག་དེ་ད་ལྟ་ཚོང་པའི་དེ་གི་ལག་པ་ལ་ཡོད་རེད་ས། ཚོང་པའི་དེ་ད་འོ་ནི་རྒྱུ་ཆེན་པོ་གཅིག་ག་ལ་ཨ་ནི་ཕལ་ཆེར་ནི་མུ་ཏིག་དེ་དངོས་གནས་དྲང་གནས་ཟེར་ན་མུ་ཏིག་ལྷད་མེད་པ་མུ་ཏིག་དངོས་གནས་དེ་འདྲ་རེད་འདུག་བ། ད་ཕལ་ད་དེ་རིང་སང་ཉིན་མུ་ཏིག་དེ་ཚོ་དུ་ལྷད་རེད་བ། འོ་བྱས་ཙང་དེ་ནི་མུ་ཏིག་དེ་གི་ཚོད་ཅན་པོ་འདི་གར་ས་ཚོང་པ་དེ་ཡར་རྒྱས་སྒང་ལ་ཡར་རྒྱས། འོ་དེ་འདྲ་ཕྱིན་པ་རེད་ས། འོ་དེ་འདྲའི་ཅིག་གི་ཡ་མཚན་ཅིག་གི་དེ་ནི་སྔོན་མ་ལ་བྱུང་མྱོང་ཡོད་རེད་ས། ད་དེ་འདྲ་དངོས་གནས་ཀྱི་ཁྱད་མཚར་པོ་འདྲ་ཅིག་རེད་མི་འདུག་འོ་དེ་འདྲ་ཅིག་ཡོད་ཏན་ཏན་ཅིག་ཡོང་སྲིད་ཀྱི་ཡོད་ས་རེད། དངོས་གནས་ཡིན་ས་རེད། འོ་ད་ག་རང་རེད། འོ་ད་སྤོ་བོ་ལོ་རྒྱུས་དེ་རྫོགས་སོང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་སྙན་པོ་ཡོད་པའི་རེ་བ་ཡོད། ལགས་སོ།